ད་དང་པོ་དེ་ལ་རོ། རྐང་པ་གཡས་པ་ལག་པ་གཡས་པ་ར། གཅིག་བྱས་གཉིས་བྱས་གཅིག་གཉིས་གསུམ། ད་ལག་པ་གཡོན་མ་རྐང་པ་གཡོན་མ་ར། གཅིག་བྱས་གཉིས་བྱས་གཅིག་གཉིས་གསུམ། ཤ་ཟ། དེ་ནས་གཅིག་གཉིས་གསུམ། ལག་པ་གཡས་པ་བྱེད་མི་ཟེར་འདི་གི། གཅིག་གཉིས་གསུམ། ཤ་ཟ། དེ་ལག་པ་གཡས་པ་བྱེད་བ། གཅིག་གཉིས་གསུམ། ལག་པ་གཡས་པ་དང་རྐང་པ་གཡས་པ་དེ་མཉམ་དུ་འགྲོ་ཡ་དེ་ལོ། གཅིག་གཉིས་གསུམ། གཅིག་གཉིས་གསུམ། འོ་དེ་ལྟར་ལོ། རྐང་པ་གཡས་པ་དང་ལག་པ་གཡས་པ་མཉམ་དུ་མཉམ་དུ་འགྲོ་ཡ་དང་རྐང་པ་གཡོན་མ་དང་ལག་པ་གཡོན་མ་མཉམ་དུ་མཉམ་དུ་འགྲོ་ཡ་ར། དེ་ནས་གཅིག་གཉིས་གསུམ་ལ་སེན་ཊིང་ལ་ག་རེ། ལག་པ་གཡས་པ་དེ་གི་ཨིན་ཌེ་སི་ཁྱེར་ཡོང་བྱས། གཅིག་གཉིས་གསུམ། ཨེན་ཌིང་དེ་ལ་ར། དེ་ལ་སི་ཊེབ། སི་ཊེབ་ལྔ་འདུག་ད་སི་ཊེབ་ལྔ། སི་ཊེབ་དང་པོ་དེ་ག་རེ། གཅིག་བྱས་གཉིས་བྱས་གཅིག་གཉིས་གསུམ། གཅིག་བྱས་གཉིས་བྱས་གཅིག་གཉིས་གསུམ། འདི་སི་ཊེབ་དང་པོ། ཤ་ཟ། གཅིག་གཉིས་གསུམ། འདི་སི་ཊེབ་དང་པོ། ད་སི་ཊེབ་གཉིས་པ་དེ་ལ། ཨ་ནི། གཅིག་བྱས་གཉིས། དེ་ལྟར་སི་ཊེབ་གཉིས་པ་དེ་ལ་གཅིག་བྱས་གཉིས་བྱས་གཅིག་བྱས་གཉིས་དེ་ལྟར། ད་གཅིག་བྱས་གཉིས། སི་ཊེབ་གཉིས་པ་དེ་ལ། དེ་ལྟར་གཅིག་བྱས་གཉིས་ཤ་ཟ། ཨ་ནི་གཅིག་བྱས་གཉིས། འདི་ཨི་ཏེ་བྱས་ཨི་ཏེ་སུ་གུ་གུ་བྱུང་ད་ལོ། གཅིག་བྱས་གཉིས། གཅིག་བྱས་གཉིས། ཤ་ཟ། ཡང་རྐང་པ་གཡོན་མ་དེ། གཅིག་བྱས་གཉིས་མར་བསྐུམ་ཟ། ཡང་བརྐྱང་། གཅིག་བྱས་གཉིས། ཤ་ཟ། གཅིག་གཉིས་གསུམ། འདི་སི་ཊེབ་གཉིས་པ་དེ་ད་ལོ། སི་ཊེབ་གཉིས་པ་དེ། སི་ཊེབ་ལྔ་ཡོད་ད་སི་ཊེབ་ལྔ། ར། དང་པོ་དེ་སི་ཊེབ་གཉིས་པ་ད་རེད། གཅིག་བྱས་གཉིས་དེ་མར་བསྐུམ་ཟ། དེ་ག་རེ། གཅིག་བྱས་གཉིས། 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 གཅིག་གཉིས་གསུམ། འོ་དེ་ལྟ་ལ། ད་ངས་མིའུ་ཛིག་དང་དེ་སང་ག་དེ་གཉིས་སི་ཊེབ་གཉིས་རེ་གཅིག་སི་ཊེབ་གཉིས་རེ་གཅིག་ཆོག་གི་ར། དང་པོ་དེ་གཅིག་བྱས་གཉིས་བྱས་གཅིག་གཉིས་གསུམ་ཤེས་ས། ས་གཡོན་མ་དེ་ར། གཅིག་བྱས་གཉིས་བྱས་གཅིག་གཉིས་གསུམ་དེ་ཆ་ས། ཨ་ནི་གཅིག་གཉིས་གསུམ་དེ་སི་ཊེབ་དང་པོ་དེ་ད། སི་ཊེབ་དང་པོ་ཤེས་ས་ས། ཨོ། གཅིག་གཉིས་གསུམ་བཞག་གཅིག་གཉིས་བཞག་བཞག་དེ་ནས་གཉིས་པ་དེ། དེ་བཞག་ནས་དེ་ནས་ཧ་འདྲ་སི་ད་ཡང་། བཞག་ནས་གཅིག་གཉིས་གསུམ། གཅིག་གཉིས་གསུམ་དེ་དང་པོ་དེ་འདྲ། གཅིག་གཉིས་གསུམ་དེ་འདྲ། ལག་པ་དེ་འདྲ་བྱས། ཡང་གཅིག་ཡང་ལག་པ་གཡོན་མ་དེ། གཅིག་གཉིས་གསུམ་བྱས་ད། གཅིག་གཉིས་གསུམ། ལག་པ་གཡོན་མ་རྐྱང་འགྲོ་ད། ད་གིན་ལག་པ་གཡོན་མ་འགྲོ་སོང་ཨ། གཅིག་གཉིས་གསུམ་བྱས་ད། གཡས་པ་དེ་རྐྱང་བྱས་ད། ཡང་གཡོན་མ་དེ་གཅིག་གཉིས་གསུམ། ཡང་གཡས་པ་དེ་འདྲ་བྱས། མ་རེད་ཤེས་རོགས། ཨེ་འདྲ་ལབ་སྟངས་ཨེ་འདྲ་མ་རེད་ད། སི་ཊེབ་ཅིག་འཇགས་དགོས་ད། མིའུ་ཛིག་ལ་སྦྱངས་ན་ད་ང་ཚོ་གཞན་པ་འགྲོ་དགོས་ཤེས་ཐུབ་འགྲིག་ག་མ་རེད། གཞན་པ་ང་ཚོ་ཁ་ཐུག་ཁ་ཐུག་འཁྲབ་འགྲོ་ད། ཨེ་འདི་འདྲ་འཁྲབ་ད་ག་ཚོད་འཁྲབ་ས་འདུག་མ་རེད། སི་ཊེབ་མ་སྦྱངས་ན། འོ་དེ་རེད། ཨ་ནི་སི་ཊེབ་གཉིས་པ་དེ་ཤེས་སོང་། ཁ་ཤས་ཡང་རིག་པ་རྣོ་བོ་སྐྱོ་བོ་ཡོད་ར། འོ་ཡོད་ཤེས། ཚང་མ་ད་རིག་པ་རྣོ་བོ་ཡོད་མ་ར། མི་ཁ་ཤས་རིག་པ་སྐྱོ་བོ་ཡོད་ར། ཨ་ནི་འོ་དེ་ཤེས་ར། སི་ཊེབ་གཉིས་པ་དེ་ཤེས་སོང་། དང་པོ་དེ་ད་ལས་སླ་བོ་དང་། གཅིག་བྱས་གཉིས་བྱས་གཅིག་གཉིས་གསུམ། གཅིག་བྱས་གཉིས་བྱས་གཅིག་གཉིས་གསུམ་བྱས་ས། ཨ་ནི་གཅིག་བྱས་གཉིས་དེ་ད། གཅིག་བྱས་གཉིས་ལ་ཐུག་གོ་ད། ཡང་གཅིག་བྱས་གཉིས་ལ་འོ་ད། གྲངས་ཀ་རེ་རེ་རེ་འདི་རེ་རེ་ཡོད་ར། གཅིག་བྱས་གཉིས། གཅིག་བྱས་གཉིས། ཡང་གཅིག་བྱས་གཉིས། གཅིག་བྱས་གཉིས། ཨ་ནི་གཅིག་གཉིས་བཞག་གཅིག་གཉིས་བཞག་འདི་གཞས་ཚང་མ་ལ་ཡོད་ད། བཞག་ཡས་དེ་ཨན་ཐེམ་འདི། ཨོ། སི་ཊེབ་གཉིས་དེ་ཤེས་སོང་། གཅིག་བྱས་གཉིས། ང་ཚོ་ཁུངས་ས། ཨ་ནི་གཅིག་བྱས་གཉིས། ཡང་གཅིག་བྱས་རང་འཇགས། གཅིག་བྱས་གཉིས་ཆ་ས། ད་སི་ཊེབ་གསུམ་པ་དེ་སྦྱང་དགོས་ར། སི་ཊེབ་གསུམ་པ་སྦྱང་ཡ་ར། གཅིག་བྱས་གཉིས་བྱས་གཅིག་གཉིས་གསུམ་བྱས་གསུམ་བཞི་ལྔ། དེ་གཉིས་དེ་གསུམ་དེ་འདྲ་བོ་ཡོད་ད། ད་གིན་གཉིས་གཉིས་དེ་ཏིས་ལོགས་ཀ་ལོགས་ཀ་གཉིས་ཡོད་རེད། གསུམ་བཞི་ལྔ་སི་ཊེབ་དེ་ཏིས་འདྲ་བོ་འདྲ་བོ་ཡོད་རེད། དེའི་འཁྲབ་སྟངས་དེ་གཅིག་པ་གཅིག་རྐྱང་། གཅིག་བྱས་གཉིས་བྱས་གཅིག་གཉིས་གསུམ་བཞི། དེའི་གཞས་གསུམ་ཆ་ལ་ཡོད་ད་ལོ། ཨ་ནི་སི་ཊེབ་ལོགས་ཀ་ལོགས་ཀ་རེད། གཅིག་བྱས་གཉིས་བྱས་གཅིག་གཉིས་གསུམ་བཞི་ཆ་ས། ཨ་ནི་གཅིག་བྱས་གཉིས་དེ་ད། ལག་པ་གཡས་པ་དང་རྐང་པ་གཡས་པ་ར། གཅིག་བྱས་ཨ་ནི་ལག་པ་གཡོན་མ་དང་རྐང་པ་གཡོན་མ་གཅིག་ཆ་ས། ཨ་ནི་ལག་པ་གཡས་པ་ར། ཨ་ནི་གཅིག་བྱས་གཉིས། མ་དེ་གོམ་པ་རྒྱག་ར། གཅིག་བྱས་གཉིས། ཨ་ནི་གཅིག་གཉིས་གསུམ་དེ་འདི། གཅིག་བྱས་གཉིས་ཆ་ས་འདི་དེ་རང་བཞག་ས། ལག་པ་ད་ག་རང་ནས་གཅིག་གཉིས་གསུམ་དེ་ཡོང་དགོས་ད། གཅིག་གཉིས་གསུམ་འོ་འདི། སྐོར་ར་གསུམ་ལ། སྐོར་ར་གསུམ་ལ་བསྡད་ཡོང་། ཨ་ནི་གཅིག་གཉིས་བཞག་ཨ་ནི་ད་སི་ཊེབ་གསུམ་པ་དེ་སྦྱང་དགོས་ར། གཅིག་བྱས་གཉིས་བྱས་གཅིག་གཉིས་གསུམ་བཞི། གཅིག་བྱས་གཉིས་བྱས་གསུམ་བྱས་བཞི་བྱས་གཅིག་གཉིས་གསུམ། གཅིག་གསུམ། གཅིག་གཉིས་གསུམ། ཡ་འགོ་ནས་ཡིན་ད་ར། གཅིག་བྱས་གཉིས་བྱས་གཅིག་གཉིས་གསུམ་བཞི། གཅིག་བྱས་གཉིས་བྱས་གསུམ་བྱས་བཞི་བྱས་བསྡད་དོ། གཅིག་གཉིས་གསུམ། གཉིས་གསུམ་བྱས་ས། ཨ་ནི། གཅིག་གཉིས་བཞག་གཅིག་གཉིས་བཞག་གཞས་རེ་རེ་གི་ཐུན་མཚམས་ལ་འདི་རེ་རེ་ཡོད་རེད་ད་ལོ། འདི་གཞས་གསུམ་པ་དེར་ད་ལོ། གཞས་གསུམ་པ་དེ། གཞས་གསུམ་པ་དེ་ག་འདྲ་རེད་ལབ་ན། འོ་ནི་ཅི་ཆགས་ར། གཅིག་བྱས་གཉིས་བྱས་གཅིག་གཉིས་གསུམ་བཞི། གཅིག་བྱས་གཉིས་བྱས་གསུམ་བྱས་བཞི་བྱས་ཆ་ས། གཅིག་གཉིས་གསུམ། ཨ་ནི་གཅིག་གཉིས་བཞག་བཞི་བ་དེ་ག་རེ་ལབ་པ། གཅིག་བྱས་གཉིས་བྱས་གཅིག་གཉིས་གསུམ་བཞི། གཞས་བཞི་བ་དེ་ར། གཅིག་གཉིས་གསུམ་བཞི། ཨ་ནི་དེ། གཅིག་བྱས་གཉིས་བྱས་གསུམ་བྱས་བཞི་བྱས་གཅིག་གཉིས་གསུམ། གཅིག་གཉིས་གསུམ། རེད་པ། གཅིག་བྱས་གཉིས་བྱས་གཅིག་གཉིས་གསུམ་བཞི་བྱས། ཨ་ནི་གཅིག་བྱས་གཉིས། གཅིག་བྱས་གཉིས། གཉིས་བྱས་གཅིག་གཉིས་གསུམ། གཅིག་གཉིས་གསུམ། འོ་དེ་གཞས་གསུམ་པ་དེ་ད། མ་གཞས་བཞི་བ། གཞས་བཞི་བ་དེ་མའི་གུང་དེ། མའི་གུང་དེ། ཨ་ནི་ལགས་སོ་ལ། གཉིས་བཞག་གཞས་བཞི་བ་དེ། གཞས་བཞི་བ་དེ་ག་འདྲ་རེད། གཅིག་བྱས་གཉིས་བྱས་གཅིག་གཉིས་གསུམ་བཞི་བྱས་ས། ཨ་ནི་གཅིག་བྱས་གཉིས་བྱས་གསུམ་བྱས་བཞི་བྱས་གཅིག་གཉིས་གསུམ། ཤེས་སོང་། ད། གཅིག་བྱས་གཉིས་དེ་རྐང་པ་ལག་པ་མཉམ་དུ་ཁ། རྐང་པ་གཡས་པ་ལ་ལག་པ་གཡས་པ། གཅིག་བྱས་གཉིས་བྱས་གཅིག་བྱས་གཉིས་བྱས་གཅིག་གཉིས་གསུམ། དེ་དོ། གཅིག་བྱས་གཉིས་བྱས་འདི་མཉམ་དུ་ཡོང་། གཅིག་བྱས་གཉིས་བྱས་གཅིག་གཉིས་གསུམ། མཉམ་དུ་ཡོང་དེ། གཅིག་བྱས་གཉིས་བྱས་གཅིག་གཉིས་གསུམ། འོ་དེ། གཞས་བཞི་བ་དེར་ད། གཞས་བཞི་བ། འོ་ནི་ཅི་ཡིན་ད། གཅིག་བྱས་གཉིས་བྱས་གཅིག་གཉིས་གསུམ་ཞེས་མོ་མོ་བྱས། གཅིག་བྱས་གཉིས་བྱས་གཅིག་བྱས་གཉིས་བྱས་གཅིག་གཉིས་གསུམ། འདི་གཞས་བཞི་བ་དེ་རེད་ལ། ད་གཞས་ལྔ་བ་དེ་ག་ལོག་ཨ། གཅིག་བྱས་གཉིས་བྱས་འདི་ཚང་མ་ལོས་ད། གཅིག་གཉིས་གསུམ་བཞི་བྱས་ས། ཨ་ནི་གཅིག་བྱས་གཉིས་བྱས་གསུམ་བྱས་བཞི་བྱས་གཅིག་གཉིས་གསུམ་བཞི། འདི་འདུག་ཨ། རྐང་པ་དེ་གཅིག་བྱས་གཉིས་བྱས་གསུམ་བྱས་བཞི། རྐང་པ་ག་འདྲ་རེད། རྐང་པ་དེ་ད། གཅིག་བྱས་གཉིས་བྱས་གསུམ་བྱས་བཞི་བྱས་གཅིག་གཉིས་གསུམ་བཞི། དེ་ད་རྐང་པ་གཡས་པ་ད། གཅིག་རྐང་པ་གཡས་པ་བཞག་ད། དེ་ཀོ་རོ་སི་ཀོ་རོ་སི། ཀོ་རོ་སི། ཨོ་གཅིག་བྱས་ད་གཉིས་ལ། ཀོ་རོ་སི། གསུམ། ཀོ་རོ་སི། མ་ད་རང་གཅིག་དེ་བྱས་མ་རེད། ཨེ་དེ་བྱས་མ་རེད། ལག་པ་དེ་གཞུང་ལ་སྦྱང་དགོས་ར། ཨ་ནི་ལག་པའི་སྐད་ཆ་མི་འདུག་རྐང་པ། གཅིག་གཉིས། གསུམ། བཞི། ཨོ་དེ་ཨ་ཚང་མ་ཏག་ཏག་བྱེད་དགོས། གསུམ། བཞི། ཨ་ནི་རྐང་པ་གཉིས་ཨ་ནི་བཞི་ནས་ནི་མར་གཅིག་གཉིས་བཞི། ཨ་ལེ་འོ། གཅིག་གཡོན་མ་གཉིས། གཡས་པ་གསུམ། གཡོན་མ་བཞི། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི། རྐང་པ་གཡས་པ་དེ་ལ་གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི། ད་ལག་པ་དེ། གཅིག་གཉིས་གསུམ་བཞི། ལག་པ་ག་འདྲས་བསྡད་འདུག་གཅིག་གཉིས་གསུམ་བཞི། དེ་ལ་གཅིག་བྱས། གཉིས་བྱས། གསུམ་བྱས། བཞི་བྱས། གཅིག་གཉིས་གསུམ་བཞི། དེ་གི་གཅིག་གཉིས་གསུམ་བཞི་ལ་ལག་པ་དེ་གཅིག་གཉིས་གསུམ་བཞི་ལ་འགོ་ནས་ད་ར། འགོ་ནས་ད། གཅིག་བྱས། ཉི་མ་ཁྱེད་ཚོ་རྒྱབ་རྒྱབ་བྲོས། གཅིག་བྱས། གཉིས་བྱས། གསུམ་བྱས། བཞི་བྱས། གཅིག་གཉིས་གསུམ་བཞི། འགོ་ནས་ད། གཅིག་བྱས། གཉིས་བྱས། གསུམ་བྱས། བཞི་བྱས། གཅིག་གཉིས་གསུམ་བཞི། ལག་པ་གཡས་པ་ར། རྐང་པ་གཡས་པ། ལག་པ་གཡས་པ་དང་རྐང་པ་གཡས་པ་བྲོས་ད། གཅིག་བྱས་ཕར་འགྲོ་ས། ཨི་རི་བྱས། གཅིག་བྱས། གཉིས་བྱས། གསུམ་བྱས། བཞི་བྱས། གཅིག་གཉིས་གསུམ་བཞི། གཅིག་བྱས། གཉིས་བྱས། གཅིག་བྱས། ལག་པ་གཉིས་པོ། གཅིག་བྱས། གཉིས་བྱས། གསུམ་བྱས། བཞི་བྱས། གཅིག་གཉིས་གསུམ་བཞི། ལཱསི་ཊི་ཨེན་ཌིང་ལ་གཅིག་གཉིས་བཞག་གཅིག་གཉིས་བཞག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 ་དེ་བཞག་ཨ་ནི་ད་གསུམ་པ་དེ་ཤེས་སོང་། དེ་གི་བཞི་པ་དེ། ཤེས་སོང་པད་མ། གཅིག་བྱས། གཉིས་བྱས། གཅིག་གཉིས་གསུམ་བཞི་བྱས་ཙང་བཞི་པ་དེ་ད། གཅིག་བྱས། གཉིས་བྱས། གཅིག་བྱས། གཉིས་བྱས། གཅིག་གཉིས་གསུམ། ཨེ་རེད། ཨ་མ་ཨིན་དྲ་ཚ་བ་ཚ་ཉི་མ་པ་པ་རེད། གཅིག་བྱས། གཉིས་བྱས་ལ་ད། གཅིག་བྱས། གཉིས་བྱས། གཅིག་གཉིས་གསུམ། དེ་རྐང་པ་ད་ག་རང་གསུམ་ད། གཅིག་གཉིས་གསུམ། འོ་དེ། དེ་བཞི་པ་དེ་ད་ག་ད་གསུམ་པ་དེ་ག་རེ། གཅིག་བྱས། གཉིས་བྱས། གཅིག་གཉིས་གསུམ་བཞི་ར། གཅིག་བྱས། གཉིས་བྱས་ས། གཅིག་བྱས། གཉིས་བྱས། གཅིག་གཉིས་གསུམ་ཡིན་པ་དེ་ཡིན་པ་དེ་ཨ་ནི་གཅིག་གཉིས་བཞག་ཨེན་ཌིང་ལ་ས། གཅིག་གཉིས་བཞག་ད་ཨོ་སོ་ཡི་ཤེས་ཏེ། ཨ་ནི་ར་སོ། དེ་དང་པོ་དེ་ལྟ་ལ། གཅིག་བྱས། གཉིས་བྱས། གཅིག་གཉིས་གསུམ། གཅིག་བྱས། གཉིས་བྱས། གཅིག་གཉིས་གསུམ། གཡོན་མ་དང་ལ། ཨ་ནི་གཅིག་གཉིས་བཞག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 ་གཅིག་བྱས། གཉིས་བྱས། གཅིག་བྱས། གཉིས་བྱས། དང་པོ་ཨ་ནི་དེ་དང་པོ་མ་ཐོབ་ལ། ཡང་གཅིག་བྱས། གཉིས་བྱས། གཅིག་བྱས། གཉིས། བཞག་ས། ཨ་ནི་ཨེན་ཌིང་དེ་ལ་གཅིག་གཉིས་བཞག་གཅིག་གཉིས་བཞག་ལ། ད་དེ་ད་གསུམ་པ་དེ་ར། གཅིག་བྱས། གཉིས་བྱས། གཅིག་གཉིས་གསུམ་བཞི། གཅིག་བྱས། གཉིས་བྱས། གསུམ་བྱས། བཞི་བྱས། གཅིག་གཉིས་གསུམ། སི་ཊེབ་བཞི་པ་དེ། གཅིག་བྱས། གཉིས་བྱས། གཅིག་གཉིས་གསུམ་བཞི། གཅིག་བྱས། གཉིས་བྱས། མཉམ་དུ་ཁུག་ད་དེ་མཉམ་དུ་ཡོང་། གཅིག་བྱས། གཉིས་བྱས། གཅིག་གཉིས་གསུམ། གཅིག་བྱས། གཉིས་བྱས། གཉིས་བྱས་བཞག་ས། གཅིག་གཉིས་གསུམ། རྐང་པ་གཉིས་མར་བརྡབ། གཅིག་ཡར་བཀྱག་གཅིག་གཉིས་གསུམ། འོ་ཡི། གསུམ། འོ་ཡི། འོ་དེ། ཨ་ནི་ལཱསི་ཊི་དེ། གཅིག་བྱས། གཉིས་བྱས། གཅིག་གཉིས་གསུམ་བཞི། ལཱསི་ཊི་དེ་ར། གཅིག་བྱས། གཉིས་བྱས། གསུམ་བྱས། བཞི་བྱས། གཅིག་གཉིས་གསུམ་བཞི། ཨ་ནི་གཅིག་གཉིས་བཞག་བཞག་ཡ། ད་ཁ་ཤས་མིའུ་ཟིག་མཉམ་པོ་ཞིག་ཆགས་ཀ་རེད། ཨོ་ཁེ།